བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་པདྨ་ཏཱ་ར་གིས་སླར་ཡང་མཇལ་བར་ཧ་ཅང་དགའ་པོ་བྱུང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚོས་དུས་དང་རྣམ་པ་ཀུན་ཏུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། འཕྲོད་བསྟེན་དེ་གལ་ཆེན་པོ་བརྩི་རོགས་གནང་ཞུ་ཡ་ཡིན། ཨ་ནི། གལ་ཆེ་ཤོས་དེ་ད་འདི་ནད་པ་ལ་ཕན་ཡག་ཆེད་དུ་རེད། ཨ་ནི། འཕྲོད་བསྟེན་གྱི་ཤེས་བྱའི་བེ་སིག་ཤེས་བྱའི་ཨ་ནི་ཅིག་གཞི་རྩ་དེ་ཤེས་ཡག་ཆེད་དུ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ལྷག་པར་དུ་འདི་ང་ཚོ་བོད་ཀྱི་རིག་གཞུང་འདི་ཕར་ཁྱབ་སྤེལ་འགྲོ་གི་རེད། རིན་ཐང་འཕེལ་གི་རེད་ཞུ་ཡ་ཡིན། ད་དེ་རིང་ཨ་ནི་ང་ལ་ཟུར་དུ་མང་པོ་ཅིག་གིས་ག་རེ་གསུངས་བསྡད་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོ་བོད་སྐད་བརྒྱབ་པ་ཡིན་ན་སྣོད་ཀྱི་མཁྲིས་པ་འདི་རེད། ཨིན་སྐད་བརྒྱབ་པ་ཡིན་ན་gallbladder འདི་རེད། འོ་འདིའི་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་རོགས་ཅིག་གསུངས་བསྡད་ཀྱི་འདུག་ད་འདི་ལ་འགྲེལ་བཤད་རྒྱབ་ཡ་ཞེ་པོ་ཞེ་པོ་ཅིག་ཡོད་མ་རེད། འདིའི་ན་ཚ་གི་སྐོར་གྱི་བྱུང་རིམ་དང་གནད་དོན་སྐད་ཆ་བཤད་པ་ཡིན་ན་ཡག་པོ་ཡོད་རེད། ད་འདི་ཕྱི་ལུགས་ཀྱི་ཨ་ནི་ན་ཚ་གལ་ཆེ་ན་ཚ་བཞི་ཙམ་ཅིག་ཡོད་རེད། འདི་འགྲེལ་བཤད་རྒྱབ་ཡ་གཅིག་བྱས། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་མཐའ་རྒྱུན་ཆགས་ཨ་ནི་མཁྲིས་པ་ཟེར་ན་ཨ་ནི་ཚང་མ་འཁྲུལ་བསྡད་ཡ་ཅིག་མཁྲིས་པ་ཟེར་ན་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་མཁྲིས་པ་ཟེར་ནའི་རེད། ཨ་ནི་ཅིག་སྣོད་ཀྱི་མཁྲིས་པ་ཟེར་ནའི་རེད། འདི་སྤྱི་ཚོགས་ནང་ལོགས་དཔེ་འདི་ཕར་ར་དང་ལུག་སྤྲེལ་སྤྲེལ་བཏང་བ་ནང་བཞིན་གྱི་ཚོར་སྣང་ཅིག་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ཨ་ནི་འཁྲུལ་གཞི་བྱུང་བསྡད་ཀྱི་འདུག་འོ་འདི་ལོག་རྟོག་ཆ་ཚང་ཅིག་ཕར་སེལ་ཐུབ་པ་བྱེད་ཀྱི་རྣམ་པ་ཚོ་དོ་སྣང་གནང་བ་ཡིན་ན་སེལ་ཐུབ་ཀྱི་རེད་ཞུ་ཡ་ཡིན། ད་དང་པོ་འདི་ལ་ཕྱི་ལུགས་ཀྱི་ངོས་ནས་ཨ་ནི་ན་ཚ་འདི་ལ་གཙོ་བོ་ན་ཚ་ཁྱབ་ཆེ་བཞི་ཅིག་བཤད་ཀྱི་ཡོད་རེད། དང་པོ་འདི་ག་རེ་རེད་ཞུས་པ་ཡིན་ན་gallbladder stones བཤད་ཡོང་གི་རེད། Gallbladder stones ལབ་པ་ཡིན་ན་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་སྣོད་མཁྲིས་ཀྱི་མདེའུ་བཤད་ཡོང་གི་རེད། སྣོད་མཁྲིས་ཀྱི་མདེའུ་བཤད་ཡོང་གི་རེད། རེད་པ། སྣོད་མཁྲིས་ཀྱི་མདེའུ། ད་སྣོད་མཁྲིས་ཀྱི་མདེའུ་འདི་ཨ་ནི། ག་རེ་བྱས་ནས་ཡོང་གི་ཡོད་རེད། ཕྱི་ལུགས་ཀྱི་དམིགས་བསལ་གྱི་འདི་ལ་འདི་འདྲས་འདི་འདྲས་སུ་ཡོང་གི་རེད་འགྲེལ་བཤད་དམིགས་བསལ་འདི་འདྲས་ཡོད་མ་རེད། ད་ཁོང་ཚོ་གིས་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཨ་ནི་ཁོ་ལེ་སི་ཊོལ་གྱི་རྐྱེན་བྱེད་ཀྱི་ཡོད་རེད། ཚ་རིགས་ཀྱི་རྐྱེན་བྱེད་ཀྱི་ཡོད་རེད་ཟེར་འདི་འདྲས་བཤད་མ་གཏོགས་ཨ་ནི་ཁོ་ལེ་སི་ཊོལ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། ཚ་རིགས་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་འདི་ཚོ་གང་དམིགས་བསལ་ཡོད་མ་རེད། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་སྣོད་ཀྱི་མཁྲིས་པ་ནང་ལོགས་ལ་རྡོ་བྱུང་བ་ཡིན་ན་རྡོའམ་མདེའུ་stone འདི་བྱུང་བ་ཡིན་ན་རྒྱུ་རྐྱེན་མི་འདྲ་མང་པོ་ཞིག་གསུང་གི་ཡོད་རེད། འདི་ག་རེ་རེད་ཟེར་ན་གཙོ་བོ་ཕོ་བ་འཇུ་བྱེད་མ་ལག་གི་སྐྱོ་པོ་བྱུང་བ། མཆིན་པའི་འཇུ་བྱེད་མ་ལག་གི་སྐྱོ་པོ་བྱུང་བ་འདི་གཙོ་བོ་བཤད་ཀྱི་ཡོད་རེད། འོ་འཇུ་བྱེད་མ་ལག་འདི་སྐྱོ་པོ་ཆགས་ཡོང་དུས་ཙང་ནས་ཨ་ནི་སྨན་གཞུང་གི་ནང་ལོགས་ལ་དྭངས་མ་ལེན་པའི་རྩ་སྒོ་མཆིན་ལམ་བརྒྱུད་གཅིག་དང་ཨ་ནི་ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་ཟེར། འོ་འདི་རེད། ད་འདི་ཁོག་པའི་ནང་ལོགས་ཀྱི་ན་ཚ་ཡོང་དུས་ཙང་ནས་དེ་འདྲ་བའི་རྒྱུ་ཚང་མ་ཨ་ནི་མ་ཞུ་བ་ཟེར། དྭངས་མ་མ་ཞུ་བ་ཟེར་དེ་རེད་གསུང་གི་ཡོད་རེད། འདི་རེད། དྭངས་མ་མ་ཞུ་བ་དེ་གི་རྐྱེན་བྱས་ནས་མཆིན་པའི་ནང་ལོགས་ལ་ཨ་ནི་དྭངས་མ་ལེན་པའི་རྩ་སྒོ་གི་རྒྱུ་ལམ་དང་ལྷག་པར་དུ་ཨ་ནི་སྣོད་མཁྲིས་དང་མཆིན་པ་གཉིས་ཀྱི་འདྲེས་སྦྱོར་ཨ་ནི་ཁྲག་གི་སྙིགས་མ་འདི་མཆིན་པ་ཡིན་དུས་མཆིན་པའི་མཁྲིས་ཁུ་འདི་ཡིན་དུས་ཙང་ནས་དེའི་རྩ་འདི་ཁྲག་གི་སྙིགས་མ་རྒྱུ་སའི་རྩ་འདིའི་ནང་ལོགས་ལ་ཨ་ནི་ག་རེ་ཤོར་གྱི་ཡོད་རེད་ལབ་ཡིན་ན་ད་རྣམ་པ་ཚོ་གཟིགས་དང་འདི་རེད། ཨ་ནི་མཆིན་པ་ནས་ཡང་རྩ་གཅིག་འདུག་འགྲོ་གི་ཡོད་རེད། ཁྲག་གི་སྙིགས་མ་འདི་གྱད་མཆིན་པའི་ནང་ལོགས་ནས་མར་བརྒྱུད་ནས་སྣོད་ཀྱི་མཁྲིས་པ་ནང་ལ་འཛུལ་ནས་ཨ་ནི་མཁྲིས་ཁུ་ཆགས་ཀྱི་ཡོད་རེད། འོ་དེ་འདིའི་མཁྲིས་ཁུ་འདི་གི་ནང་ལོགས་འདི་ལ་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ཅིག་རུས་ཚིགས་ཀྱི་དྭངས་མ། ཨ་ནི་ཞག་ཚིགས་ཀྱི་དྭངས་མ། ཨ་ནི་བཅུད། ད་ག་ནང་བཞིན་རྩི་རིགས་ཅན་ཟས་ཀྱི་རྩི། འོ་མངར་མོ་དེ་ཚོ་རྩི་དོ། འོ་དེ་འདྲའི་གི་རྩི་གི་རིགས་དེ་འདྲའི་ཨ་ནི་དེའི་ནང་ལ་མཁྲིས་པའི་དེའི་ནང་ལ་མཁྲིས་ཁུ་གི་རྩ་དེ་བརྒྱུད་ནས་ཡོང་བསྡད་དུས་ཙང་ནས་དེ་མ་ཞུ་བའི་རྐྱེན་བྱས་ནས་ཡོང་བསྡད་དུས་ད་ང་ཚོ་ཨིན་ཇི་ཡིན་ན་རྩ་དེ་གི་ནང་ལོགས་ཀྱི་ཕིལ་ཊར་དེ་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་ཡོང་དུས་ཙང་ནས་ཨ་ནི། རྡོ་ཟེར་ཡག་དེ་ཟ་གི་ཡོད་རེད། ད་དེ་ཚོའི་རིགས་དེ་ཚོ་ཕྱི་ལུགས་ཀྱི་ཚན་རིག་གི་འཕྲུལ་ཆས་ཀྱི་ནང་ལ་བལྟ་ཡོད་ན་འོ་ཁྱེད་རང་གི་མཆིན་པའི་ཨ་ནི་རྩ་གི་རྒྱུ་ལམ་འདིའི་ནང་ལོགས་ལ་ཨ་ནི་འདི་འདྲའི་ཤོར་གི་འདུག་འདི་སྐྱོན་ཤོར་ཤག་ཟེར་འདི་རྩ་བ་རང་ནས་མཐོང་གི་མ་རེད། འདི་མ་མཐོང་བའི་རྒྱུ་མཚན་དེ་ཤིན་ཏུ་ཕྲ་བའི་ཨ་ནི་ཅིག་འབྱུང་བ་ཅིག་དང་རླུང་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། འདི་སོག་པོའི་དོན་ལྔ་སྣོད་དྲུག་གི་རྨེན་བུ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འདི་འདྲ་སོང་ཙང་རྨེན་བུའི་བྱེད་ལས་དེ་ཚོ་ཁོང་ཚོས་ཕྲ་ཞིང་དུ་ནམ་ཡང་ལྟ་ཐུབ་ཀྱི་མ་རེད། དེ་གཅིག་ཞུ་འདོད་བྱུང་། འོ་འདི་འདྲས་སོང་ཙང་ཨ་ནི་ཡོང་གི་ཡོད་རེད། ད་འོ་ན་སྣོད་ཀྱི་མཁྲིས་པའི་གི་སྐབས་ལ་ཨ་ནི་ནད་རྟགས་ག་རེ་ཡོད་རེད། ད་ན་ཚ་དེ་ག་པར་སླེབས་ཀྱི་རེད་ཟེར་ན་ད་དེ་གཟིགས་དང་། ཨ་ནི་མཁྲིས་པ་དེ་ང་ཚོ་གི་གཞོགས་གཡས་ཀྱི་མཆིན་པ་གི་ལྡེབས་ལ་ཡོད་རེད། མཆིན་པའི་འདི་གཞོགས་གཡས་ཀྱི་རྩིབ་མ་འདི་གི་ལྡེབས་དེ་ཡོད་དུས་ཙང་ནས་མང་ཆེ་དེ་ད་ལྟ་ངས་དེ་པར་བཞག་པ་ནང་བཞིན་རེད། ཨ་ནི་འདིའི་ཕྱོགས་དང་ཕོ་བ་དང་རྩིབ་མ་དང་འདིའི་ཟུར་མདུན་ཕྱོགས་དེ་དང་ཁ་ཅིག་ལ་ཟུར་ལ་རྒྱབ་རེད། ཁ་ཅིག་ལ་ཡང་རྒྱབ་ལ་ཟུར་རྒྱབ་པ་དེ་འདྲ་ཡོང་གི་རེད། ད་ཟུར་རྒྱབ་སྟངས་དེ་མི་འདྲ་མི་འདྲ་ཡོང་གི་རེད། ག་རེ་ཟེར་ན། མཁྲིས་པ་གི་ལྒང་བུ་ཅིག་འདུག་ཨ། མཁྲིས་པ་གི་ལྒང་བུ་སྣོད་དེ་གི་ཨ་ནི་མདུན་ཕྱོགས་དེ་ལ་ཨ་ནི་རྡོ་དེ་གི་སྣོད་སྐྱེ་གི་ཡོད་པ་ཡིན་ན་ང་ཚོ་གི་མདུན་ཕྱོགས་ལ་ཟུར་རྒྱབ་ཡ། མཁྲིས་པ་གི་ཨ་ནི་ཅིག་ཟུར་ཕྱོགས་ལ་པགས་པ་དེ་གི་ཟུར་ཕྱོགས་ལ་རྡོ་དེ་གི་སྣོད་སྐྱེ་གི་ཡོད་པ་ཡིན་ན་ཟུར་ཕྱོགས་ལ་ཟུར་རྒྱབ་ཡ། ཨ་ནི་མཁྲིས་པ་གི་རྒྱབ་ཝལ་ཟེར་བ་ཨིན་ཇི་ཡིན་ན། ང་ཚོ་ཡིན་ན་རྒྱབ་ཀྱི་ཤ། རྒྱབ་མཁྲིས་པ་གི་སྣོད་ཀྱི་ཨ་ནི་ཅིག་ཤ་དེ་གི་རྒྱབ་ལོགས་ཀྱི་ཕྱོགས་ལ་ཟུག་རྒྱག་གི་ཡོད་ན། ཨ་ནི་རྒྱབ་ལོགས་ཕྱོགས་ལ་ཟུག་མང་ང་རྒྱབ་ཡག་འོ་དེ་འདྲས་བྱུང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲས་སོང་ཙང་ན་ཚ་འདི་གི་མཁྲིས་པ་གི་ནད་མདོག་གི་ནད་རྟགས་འདི་ཚང་མ་ལ་གཅིག་པ་ཡོང་གི་མ་རེད། ད་མང་ཆེ་ཅིག་ལ་གཅིག་པ་ཡོང་གི་རེད། མང་ཆེ་ཅིག་གི་ཨ་ནི་མདུན་ཕྱོགས་དེ་ལ་མང་ང་ཡོང་གི་རེད། ཕོ་བ་གི་ནང་དེ། འོ་འདི་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཟུག་དེ་ཡང་ཨ་ནི་སོ་སོའི་གཟུགས་པོའི་ནང་ལོགས་ཀྱི་ཡང་ན་ཚ་གཞན་དང་བླ་གཉན་གྱི་ནད་ཟེར་གི་རེད། དེ་འདྲའི་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འོ་འདི་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འོ་ན་སྣོད་ཀྱི་མཁྲིས་པ་ལ་ཕྱི་ལུགས་ཀྱི་སྨན་བཅོས་ཡག་ག་ཡོད་རེད། ང་རང་ཚོ་བོད་སྨན་གྱི་སྨན་བཅོས་ཡག་ག་ཡོད་རེད་ལབ་ཡིན་ན། ད་ངས་ནམ་རྒྱུན་དུ་ཁྱེད་རང་ཚོ་ཕྱི་ལུགས་ཀྱི་སྨན་བཅོས་བྱེད་བཤད་བསྡད་ཀྱི་ཡོད། ད་རྡོ་ཆུང་ཆུང་ཞེ་པོ་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་བོད་སྨན་ཟས་པ་ཡིན་ན་ཕན་ཡག་གི་རེ་བ་ཡོང་སྲིད་ཡོད་པ་རེད་མ་གཏོགས། གཞན་ད་ལྟ་བར་དུ་ངས་སྣོད་ཀྱི་མཁྲིས་པ་ལ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལ་ཕལ་ཆེར་ད་ཅིག་དོན་འབྲས་སྨིན་མ་སོང་། ད་ང་རང་གི་སློབ་སྦྱོང་གི་ནུས་པ་མ་འདང་ཡིན་ན་གང་ཞིག་ཧ་གོ་མ་སོང་། ཨ་ནི་གང་ལྟར་ཡང་ད་ལྟ་སྨན་པ་རྒན་པ་རེ་ད་རེ་ཟུང་གིས་ཨ་ནི་འདི་འདྲའི་ཕན་གྱི་འདུག་གསུང་ཡག་དེ་འདྲ་ཡོང་གི་འདུག་སྟེ། ཨ་ནི་ཅིག་དངོས་སུ་ད་དེ་འདྲའི་གི་ད་ལྟ་བར་དུ་ཕན་པ་དེ་འདྲ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་སོང་ཙང་ངས་ནམ་རྒྱུན་དུ་ཁོ་རང་ཚོ་ལ་ག་རེ་ལབ་བསྡད་ཡོད་ཟེར་ན། ཁྱེད་རང་འདི་གཤག་བཅོས་བྱེད་བཞག་ཤོག་ཡང་མིན་ན་ལེ་ཛར་ཊི་རིཊ་མེན་ཊི་བྱེད་བཞག་ཤོག་འོ་འདི་ཞུས་བསྡད་ཀྱི་ཡོད། ཞུས་བསྡད་ནས་མང་པོ་ཅིག་ད་ག་རང་ལ་ཕེབས་ཀྱི་ཡོད་རེད། འདི་ཕན་པ་ཡོད་རེད། རེད་བ། འོ་འདི་ཅིག་རེད། ཨ་ནི་ཡང་རྣམ་པ་ཚོ་སྣོད་ཀྱི་མཁྲིས་པ་ལྐོག་སོང་ན་ཞེད་སྣང་དང་འདི་འདྲའི་གང་བྱེད་དགོས་ཡ་ཡོད་མ་རེད། ཁྱེད་རང་གི་ཟས་སྤྱོད་དེ་ཡག་པོ་བྱས་པ་ཡིན་ན་ཨ་ནི་མཆིན་པ་གི་རོགས་པ་བྱེད་ཀྱི་རེད། ཨ་ནི་ཕོ་བ་གི་རོགས་པ་བྱེད་ཀྱི་རེད། ཨ་ནི་གཤེར་ཤ་སྨིན་པོ་ཟེར་གྱི་རེད། པེན་ཀྲི་ཡ་སི། འོ་འདི་འདྲས་ཀྱིས་མཆིན་པ་དེ་ལས་ཀ་གཅིག་མཚུངས་བྱས་ཡོང་གི་རེད། ཁྱད་པར་གང་ཡོད་མ་རེད། འོ་འདི་ཅིག་བྱུང་རྒྱུ་བྱུང་སོང་། ཨ་ནི་གཤག་བཅོས་བྱས་པའི་གཞུག་གུ་ལ་ཟླ་བ་ལྔ་དྲུག་ཅིག་བཟོས་པོ་ཞེ་པོ་ཅིག་སི་པན་ཁྱོན་ནས་ཟ་རྒྱུ་ཡོད་མ་རེད། གཤག་བཅོས་བྱས་པའི་གཞུག་གུ་ལ་ཨ་ནི་གཙོ་བོ་ཁྱེད་རང་བོད་སྨན་ཏོག་ཙམ་ཟ་ཐུབ་ན་ཡག་པོ་ཡོད་རེད། འོ་འདི་ཕོ་བ་དང་མཆིན་པ་མཆེར་པ་ཨ་ནི་དེ་ཚོའི་སྨན་ཏོག་ཙམ་ཟ་ཐུབ་ཡིན་ན་ཡག་པོ་ཡོད་རེད། ཟླ་བ་ལྔ་དྲུག་ཅིག་ཟ་ཐུབ་ཡིན་ན་མ་འོངས་པ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད་ཞུ་ཡ་ཡིན། འོ་འདི་ཅིག་ཞུ་འདོད་བྱུང་སོང་། རེད་བ། འདི་ཅིག་རེད། དེ་ནས་ད་ན་ཚ་གཉིས་པ་དེ་Inflammation of the gallbladder། འདི་ཕྱི་སྣོད་ཀྱི་མཁྲིས་པ་ལ་གཉན་ཁ་བྱུང་བ། ད་སྣོད་ཀྱི་མཁྲིས་པ་ལ་གཉན་ཁ་བྱུང་བ་ཡིན་ནའི་གོང་གི་ནད་རྟགས་ནང་བཞིན་ཡོང་གི་རེད། གཉན་ཁ་ཡོང་སའི་ཡུལ་ག་པར་ཡིན་མིན། ཕྱོགས་ག་པར་ཡིན་མིན། འོ་འདི་ལ་བབ་པ་ནད་རྟགས་ཡོང་གི་རེད། གཉན་ཁ་ཆེ་ཆུང་ལ་བབ་པའི་ནད་རྟགས་ཆེ་ཆུང་ཡོང་གི་རེད། ཁ་ཅིག་ལ་ཚ་བ་འཕར་བ་ཡོང་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། འདི་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གཉན་ཁ་དེ་འདྲ་ཡོད་པའི་སྐབས་ལ་ཨ་ནི་སི་པན་དང་དེ་ཚོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། སྐྱུར་མོ་དེ་འདྲ་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་བོད་སྨན་ཟས་པ་ཡིན་ན་ཏན་ཏན་ཕན་གྱི་རེད། འོ་འདི་ཅིག་བྱུང་རྒྱུ་བྱུང་སོང་། ད་ལྟ་བར་དུ་སྤྱིར་བཏང་འདི་འདྲའི་ཐུག་མ་མྱོང་། སྣོད་ཀྱི་མཁྲིས་པ་ལ་གཉན་ཁ་བྱུང་ཤག་ཟེར་མཁན་གྱི་ནད་པ་འདི་འདྲའི་ཐུག་མ་མྱོང་། ཡིན་ནའི་གཉན་ཁ་ཡོད་པ་ཡིན་ན་ཁྱེད་རང་བོད་སྨན་ཟས་པ་ཡིན་འགྲིག་གི་རེད། ད་ཡིན་ནའི་གཉན་ཁ་འདི་ལ་རིགས་གཉིས་ཡོད་རེད། རེད་པ། རང་བཞིན་གྱི་གཉན་ཁ་བྱུང་བ་ཅིག་དང་། ཡང་ན་ཚ་གཞན་གྱི་རྐྱེན་བྱས་ནས་གཉན་ཁ་བྱུང་བ། རྡོ་དང་འདི་འདྲའི་གི་རྐྱེན་བྱས་ནས་གཉན་ཁ་བྱུང་བ་གཅིག་དང་། ཨ་ནི་མཆིན་པ་གི་རྐྱེན་བྱས་ནས་ཚུར་གཉན་ཁ་བྱུང་བ། ཨ་ནི་ཀེན་སར་གྱི་རྐྱེན་བྱས་ནས་གཉན་ཁ་བྱུང་བ། ཨ་ནི་གང་ལྟར་ཅིག་བླ་གཉན་གྱི་ནད་ཟེར་གི། ན་ཚ་གཞན་དང་གཞན་གྱི་རྐྱེན་བྱས་ནས་གཉན་ཁ་བྱུང་བ་དེ་འདྲ་ཡིན་པ་ཡིན་ན། ཡང་དེ་ལ་བབ་པ་ན་ཚ་དེ་ག་རེ་འདུག་བལྟ་དགོས་ཡ་ཅིག་རེད། རྩ་བའི་ནམ་རྒྱུན་གྱི་ཨིན་ཕི་ལེ་མེ་ཤན་ཡིན་པ་ཡིན་ན་བོད་སྨན་ཟས་ན་དྲག་གི་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། རེད་པ། ད་དེ་ནས་གསུམ་པ་དེ་gallbladder polyps ལབ་ཀྱི་རེད། ད་gallbladder polyps ལབ་པ་ཡིན་ན་ག་རེ་ལབ་ཀྱི་ཡོད་རེད་པས། དེ་རེད་པ། gallbladder polyps ལབ་པ་ཡིན་ན་ཨ་ནི་སྣོད་ཀྱི་མཁྲིས་པའི་ནང་ལོགས་ལ་ཤ་ལྷག་སྐྱེས་པ་ཟེར་གྱི་རེད། ཤ་ལྷག་སྐྱེས་པ། རེད་པ། ད་འདི་མཛེར་པ་ལྟ་བུ་ཅིག་ཡོད་རེད། ནམ་རྒྱུན་ང་ཚོ་གཞང་དང་དེ་ཚོ་ནང་ལ་ཡོང་བསྡད་མཁན་གྱི་མཛེར་པ་ལྟ་བུ་ཅིག་ཡོད་རེད། འདི་polyps ལབ་ཀྱི་འདུག་ཨ། འོ་འདི་ཕྱི་ལ་སྐྱེས་སྲིད་པ་རེད། ནང་ལ་སྐྱེས་སྲིད་པ་རེད། ད་འདི་སྐྱེས་པ་ཡིན་ན་ཆེན་པོ་ཞེ་པོ་དེ་འདྲ་སྐྱེས་པ་ཡིན་ན་ཨ་ནི་མཁྲིས་པ་ལ། མཁྲིས་པའི་བསྡད་ས་གི་ཤོང་ཚད་དེ་ཉུང་རུ་འགྲོ་ནས་མཁྲིས་པ་ལུས་པ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཞེ་པོ་ཅིག་འདི་ལ་ཉེན་ཁ་གང་ཡོད་མ་རེད། རེད་པ། འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ཕྱི་ལོགས་ལ་ཡོད་པ་ཡིན་ན་བཀོག་བདེ་པོ་རེད། ནང་ལ་ཡོད་པ་ཡིན་ན་བཀོག་ཁག་པོ་ཞེ་པོ་ཅིག་རེད། ནམ་རྒྱུན་ང་ཚོ་གཞང་འབྲུམ་འདུག་ལབ་འདུག་དངོས་གནས་བྱས་ན་གཞང་འབྲུམ་མ་རེད་དེ། གཞང་ལ་ཤ་ལྷག་སྐྱེས་པ་རེད། འོ་འདི་བཀོག་ཡ་ཨིན་ཇི་ཡིན་ན་ཁ་སང་rectum ལ་མཛེར་པ་དེ་འདྲ་སྐྱེ་གི་འདུག་འོ་འདི་ནང་བཞིན་བྱས་ཀྱི་སྐྱེ་ཡོང་གི་རེད། འདི་ལ་ཨིན་ཇི་གི་ཁོང་ཚོས་polyps ལབ་འདུག་འདི་ཤ་ལྷག་རེད། འདི་བད་ཀན་འཕེལ་ནས་བྱུང་བ་རེད། རེད་པ། མཆིན་པ་གི་མཆིན་པ་ཟེར་གི་སྣོད་ཀྱི་མཁྲིས་པ་གི་ཤ་འདིའི་ནང་ལོགས་ལ་ཤ་སྐྱེ་ཡ་འདིའི་ནང་ལོགས་ལ་བད་ཀན་འཕེལ་ཚིལ་ལུ་འཕེལ། འོ་འདི་འདྲའི་བྱུང་ནས་ཨ་ནི་ཁོ་སྐྱེ་ཡོང་གི་ཡོད་རེད། འོ་འདི་འདྲའི་ཅིག་ཞུ་འདོད་བྱུང་སོང་། ད་ཐ་མ་དེ་ཨ་ནི་gallbladder cancer། gallbladder སྣོད་ཀྱི་མཁྲིས་པའི་འབྲས་ནད། ད་འབྲས་ནད་ཟེར་ད་འདི་ཉེན་ཁ་ཆེ་ཤོས་རེད། ད་འབྲས་ནད་འདི་གོང་གི་རྡོ་གི་རྐྱེན་བྱས་ནས་འབྲས་ནད་ཡོང་སྲིད་ཀྱི་རེད། གོང་གི་inflammation གི་རྐྱེན་བྱས་ནས་gallbladder stone གི་རྐྱེན་བྱས་ནས་འབྲས་ནད་ཡོང་སྲིད་ཀྱི་རེད། gallbladder inflammation གི་རྐྱེན་བྱས་ནས་ཡོང་སྲིད་ཀྱི་རེད། gallbladder polyps གི་རྐྱེན་བྱས་ནས་འབྲས་ནད་ཡོང་སྲིད་ཀྱི་རེད། ད་འབྲས་ནད་འདི་ན་ཚ་གང་ཡང་རུང་བ་ཅིག་བྱུང་བ་དེ་ཨ་ནི་ར་སྤྲོད་དང་ནད་ངོས་འཛིན་མ་བྱུང་བ། བྱས་ནས་ཨེ་ནི་མཐའ་མ་དེ་ན་ཚ་དེ་རྙིང་པ་ཞེ་པོ་ཆགས་ནས་ངོ་བོ་འགྱུར་བ་དེ་ལ་འབྲས་ནད་བཤད་ཀྱི་ཡོད་རེད། དང་པོ་ནས་འབྲས་ནད་ཟེར་ང་ཚོ་ནམ་ཞིག་རྡོ་ནང་བཞིན་ཅིག་ན་ཚ་ཆུང་ངུ་དེ་འདྲས་མ་རེད། ན་ཚ་གང་ཡང་རུང་བ་ཞིག་ཞེ་པོ་ཅིག་རྙིང་པ་ལྷག་ནས་ཨེ་ནི་ངོ་བོ་འགྱུར་བ་དེ་ལ་འབྲས་ནད་བཤད་ཀྱི་ཡོད་རེད། འོ་འདི་ད་སྐབས་སུ་ཡིན་པ་ཡིན་ན་དུས་ཐོག་རང་གཤག་བཅོས་བྱེད་དགོས་ཡ་རེད་མ་གཏོགས་འདུག་སེ་གཉའ་ལ་ཉོ་ལ་ཕྱིན་རྩ་བ་རང་ནས་བསྡད་ཡ་ཡོད་མ་རེད། ཨ་ནི་གཤག་བཅོས་ག་འདྲས་བྱས་པ་ཡིན་ནའི་གཤག་བཅོས་གཟུགས་པོའི་ནང་ལོགས་ལ་གཤག་བཅོས་ག་འདྲས་བྱས་པ་ཡིན་ནའི་ཁྱེད་རང་ཚོ་ནང་ལོགས་དང་ཕྱི་ལོགས་ནུ་མ་དང་དེ་ཚོ་གཤག་བཅོས་ག་འདྲས་བྱས་པ་ཡིན་ནའི་མི་དེ་ཚོ་ལ་ཉུང་མཐའ་ལ་ཟླ་བ་ལྔ་དྲུག་ཅིག་ཨ་ནི་སི་པན་རྩ་བ་རང་ནས་ཟ་རྒྱུ། རབ་ལ་ཆུང་མ་ལོ་གཅིག་ཟ་རྒྱུ་ཡོད་མ་རེད། ཨ་ནི་བུད་མེད་ཟླ་བ་ལྔ་དྲུག་ཅིག་མུ་མཐུད་ནས་ཟ་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཡག་པོ་ཡོད་རེད། འོ་འདི་ངས་ཞོར་འཕྲོས་ལ་ཞུ་འདོད་བྱུང་སོང་། ཨ་ནི་ད་འདི་རེད། ད་འདི་ཡིན་དུས་ད་ནི་གནད་དོན་གཅིག་འདི་ཆགས་ཡོད་རེད། ད་འདིའི་ནང་ལོགས་ནས་ནམ་རྒྱུན་དུ་ཡོངས་གྲགས་ཀྱི་ན་ཚ་གཅིག་སླེབས་ཀྱི་ཡོད་རེད། ག་རེ་སླེབས་ཡོད་རེད་ཟེར་ན་ཇོན་ཌིས་ཟེར་ཡ་དེ། ཇོན་ཌིས་ལབ་ཡ་དེ་ཕྱི་ལུགས་ཀྱིས་བཤད་བསྡད་ཀྱི་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལོགས་ལ་བཤད་ཀྱི་ཡོད་རེད། ཡིན་ནའི་ཨ་ནི་ཇོན་ཌིས་ཟེར་ཡ་དེ་ཡོངས་གྲགས་ཐོག་ལ་ཡང་ཕྱི་ལུགས་འགྲེལ་བཤད་རྒྱག་སྟངས་དང་ང་ཚོ་འགྲེལ་བཤད་རྒྱག་སྟངས་གཉིས་ཁ་ཁ་རེད། དེ་སོང་ཙང་ཇོན་ཌིས་ཟེར་ཡ་དེ་ཨ་ནི་ཕྱི་ལུགས་ཀྱི་མཁྲིས་པ་གི་ན་ཚ་རེད་བཤད་མ་གཏོགས་མཁྲིས་པ་འདི་ལ་ག་རེ་བྱས་ནས་བྱུང་རེད། ག་རེ་བྱས་ནས་བྱུང་ཡོད་མ་རེད་པས་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་ཁོང་ཚོས་འགྲེལ་བཤད་རྒྱག་གི་ཡོད་མ་རེད། གང་ལྟར་ནས་ཇོན་ཌིས་ཟེར་ཡ་དེ་ལ་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཨ་ནི་མཁྲིས་པའི་ནང་ལོགས་རྡོ་མང་པོ་ཞེ་པོ་བསགས་ནས་ཨ་ནི་མཁྲིས་པ་འདི་ཡར་ལུད་པ་འདི་ལ་ཡང་ཇོན་ཌིས་གཅིག་བཤད་ཡོང་གི་རེད། ཡང་མཆིན་པ་དེ་ཚུར་སྦོས་ནས་མཆིན་པ་གི་ལྡེབས་ལ་ཡོད་རེད་བ། མཆིན་པ་དེ་ཚུར་སྦོས་ནས་ཨ་ནི་མཁྲིས་པ་གི་སྣོད་འདི་ལ་སྐྱ་བ་འདི་ལ་སྦོ་རྒྱག་ཐེབས་ནས་ཨ་ནི་མཆིན་པའི་སྣོད་མཁྲིས་པའི་སྣོད་ཀྱི་མཁྲིས་པ་བཙིར་ནས་ཨ་ནི་མཁྲིས་པ་དེ་ལུད་པ་འདི་ལ་ཡང་ཇོན་ཌིས་བཤད་ཀྱི་རེད། ཡང་མཆིན་པ་དང་མཁྲིས་པ་གཉིས་ཀྱི་བར་ལ་ཤ་དེ་འདྲ་སྐྱེས་ནས་ཡང་བཙིར་བ་དེ་ལ་ཡང་ཇོན་ཌིས་ཡོང་གི་རེད། བཙིར་ནས་ཤ་ལུད་པ་ཇོན་ཌིས་ན་ཞུ་ན་མཁྲིས་པ་ཁ་ལུད་ཁ་ཤོར་འདི་བཤད་ཡོང་གི་རེད། ད་གསལ་པོ་ག་རེ་བྱས་ནས་ཡོང་གི་རེད་ཟེར་བ། ད་རྣམ་པ་ཚོ་གཟིགས་དང་འདི། མཁྲིས་པ་གི་རྩ་གཅིག་ཏུ་བྱས་ནས་ཨེ་ནི་རྒྱུ་མ་ནང་སླེབས་ཀྱི་འདུག་འོ་མཁྲིས་པ་གི་ཁ་དེ་བཙིར་ཁོ་རང་ཚད་དང་ལྡན་པ་ཞིག་བྱུང་ན་ཇོན་ཌིས་ཡོང་བ་རེད། འདི་མཁྲིས་པ་གི་དོན་སྐྱོགས་སྦྱོར་བ་འདི་ང་ཚོའི་གཟུགས་པོའི་ནང་ལ་དགོས་ཡག་འདི་གི་གཟུགས་པོའི་ནང་ལོགས་ལ་ཁྱབ་འགྲོ་གི་རེད། མ་དགོས་ཡག་འདི་གི་ཨེ་ནི་བཤང་གཅིའི་ནང་ལ་བབས་འགྲོ་གི་རེད། དེ་རེད། ད་ཁོ་ཚད་ལས་བརྒལ་བ་རྒྱུ་མ་ནང་ལ་མར་བབས་སོང་ན་རྩ་དེ་བརྒྱུད་ནས་ཡ་གི་མཆིན་པ་དང་དེ་ཚོས་ཁོ་བཙིར་རིང་པ་རུ་ལ། ཨེ་ནི་ཚད་ལས་བརྒལ་བ་མར་ཐོན་སོང་ན། ཨེ་ནི་མཁྲིས་པའི་ནང་ལོགས་རྒྱུ་མ་གི་ནང་ལོགས་ལ་ཚད་བརྒལ་བ་ཐོན་ཡོང་དུས་ད་ནི་རྒྱུ་མ་དང་ལོང་ནང་ལོགས་ལ་ཨེ་ནི་འདི་གི་རྒྱུ་མ་དང་དེ་ཚོའི་རྩ་ནང་ལོགས་ནས་ཨེ་ནི་ང་ཚོའི་ཡང་དྭངས་མ་ལེན་པའི་རྩ་ཁུག་བརྒྱུད་ནས་ཨེ་ནི་གཟུགས་པོའི་ནང་ལོགས་ལ་ཁྱབ་ནས་པགས་པ་དེ་ཚོར་ཤུགས་ཆེན་པོ་ཞེ་པོ་ཞིག་ཁྱབ་ཡ་མང་དྲགས་ནས་ཨེ་ནི་མིག་སེར་པོ་ཆགས་ཡ། སེན་མོ་སེར་པོ་ཆགས་ཡ། གཅིན་པ་སེར་པོ་ཆགས་ཡ། མཁྲིས་པ་ཤ་སེར་མིག་སེར་ཟེར་ཡ་དེ་དེ་འདྲས་ཡོང་གི་ཡོད་རེད། འདི་རེད། ད་འདི་འདྲའི་གི་སྐབས་ལ་འོ་ན་སྨན་བཅོས་ག་རེ་བྱུང་རེད། མཆིན་པ་གི་བྱས་དུས་རྐྱེན་ག་རེ་བྱས་དུས་མཆིན་པ་གི་རྐྱེན་བྱས་དུས་མཁྲིས་པའི་ནང་ལ་རྡོ་བསགས་དུས་ཡང་མཁྲིས་ཁུ་ཁོ་རང་རུབ་སྣོད་ཀྱི་མཁྲིས་པ་གི་ཤ་ཤོར་བ་སྐྱེ་བ་ཁོ་རང་རུབ་དུས་ཚུར་ཆུང་ཆུང་ཆགས་དུས་འོ་འདི་འདྲས་སུ་བརྒྱུད་རིམ་བལྟས་ནས་སྨན་བཅོས་བྱེད་དགོས། མཆིན་པ་རུབ་འདུག་ན་མཆིན་པ་དེ་གི་ཚུར་བཙིར་གི་འདུག་ན་མཆིན་པ་སྐྲངས་འདུག་ན་མཆིན་པ་གི་སྨན་བཅོས་བྱེད་དགོས་རེད། ད་འདི་ལ་བབ་པ་སོ་སོ་སོ་གི་ཡུལ་རྐྱེན་ཡོང་སྟངས་ལ་གཞིགས་པའི་སྨན་བཅོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་འདི་ཚོའི་རིགས་ཁག་ཅིག་ལ་མཆིན་པ་གི་སྨན་བཏང་བ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་གཅིག་ཞུ་འདོད་བྱུང་སོང་ལ། ད་འདི་ནམ་རྒྱུན་དུ་མཆིན་པ་གི་ཅིག་ཡོངས་གྲགས་ཀྱི་ན་ཚ་འདི་ལ་ཨ་ནི་ཕྱི་ལུགས་དང་བོད་ལུགས་གཉིས་ཀྱི་ངང་ནས་ད་ཅིག་འགྲེལ་བཤད་མཉམ་དུ་བསྲེས་ནས་ངས་བརྒྱབ་པའི་ཚུལ་ཡིན། རྣམ་པ་ཚོ་ལ་གོ་བདེ་པོ་ཡོང་ཡ་ཆེད་དུ། ད་འདི་ལ་ངས་ནམ་རྒྱུན་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཁྲིས་པ་ཞིག་བཤད་ཡོད་རེད་པ། ནི་མཁྲིས་པ་དཔེར་ན་ཆ་བཞག་ན་ཇོན་ཌིས་ན་ཚ་བྱུང་ནས་མཁྲིས་པ་ན་ཚ་རེད་བཤད་ཀྱི་ཡོད་རེད། ཨེ་ནི་ནམ་རྒྱུན་དུ་ཕོ་བ་མ་བདེ་བ་བྱུང་ནས་མཁྲིས་པ་ན་ཚ་རེད་བཤད་ཀྱི་ཡོད་རེད། མགོ་ན་ནས་མཁྲིས་པ་རེད་བཤད་བསྡད་ཀྱི་ཡོད་རེད། ད་ན་ཚ་མང་པོ་ཞེ་པོ་ཅིག་ལ་མཁྲིས་པ་མཁྲིས་པ་མཁྲིས་པ་བཤད། ཁ་ལག་གང་ག་འགག་སོང་ནས་མཁྲིས་པ་རེད་བཤད་བསྡད་ཀྱི་ཡོད་རེད། ད་འདིའི་འདྲ་བའི་ལོག་རྟོག་སེལ་ཡག་གི་ཆེད་དུ་ངས་གནད་དོན་གནད་བསྡུས་ཅིག་པ་འགྲེལ་བཤད་རྒྱག་ཡག་ཡིན་ར། ནམ་རྒྱུན་དུ་ང་ཚོ་སྨན་པ་ཚོ་གི་མཁྲིས་པ་ཟེར་ཡག་འདི། ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་མཁྲིས་པ་ཟེར་ཡག་དེ་རླུང་མཁྲིས་པ་བད་ཀན་ཟེར་ཡག་ཅིག་འདུག་འོ་འདི་ལ་ཟེར་གྱི་ཡོད་རེད། རྒྱ་གར་གྱི་སྐད་ཡིན་ན་ཏིར་དོ་ཤ་ཝཱ་ཏ་པིཏྟ་ཀ་ཕ་ཟེར་ཨ་ཡུར་ཝེ་དིག་ནང་ལོགས་ལ་འོ་འདི་རེད། འདི་ལ་ཨ་ནི་ཉེས་པ་གསུམ་བཤད་ཀྱི་ཡོད་རེད་ར། འདི་སོང་ཙང་འདི་གི་མཁྲིས་པ་འདི། རླུང་མཁྲིས་པའི་མཚན་ཉིད་སྣུམ་བཅས་རྣོ་ཞིང་ཚ། ཡང་ཞིང་དྲི་རྣམས་འཁྲུ་ཞིང་གཤེར་བ་ཡིན་ཟེར་ཡག་གི་མཁྲིས་པ་མཚན་ཉིད་འདི་འདྲའི་ཅིག་དགོས་ཀྱི་ཡོད་རེད། མཁྲིས་པ་མཚན་ཉིད་བདུན་ལྡན་ཡིན་དྲན་སོང་། འོ་འདི་འདྲའི་ཅིག་དགོས་ཀྱི་ཡོད་རེད་མཁྲིས་པ་ལ། འདི། མཁྲིས་པ་འདི་ཡིན་པ་ཡིན་ན་མཚན་ཉིད་བདུན་ལྡན་འདི་ཡིན་པ་ཡིན་ན་ཨ་ནི་ཉེས་པ་གསུམ་གྱི་མཁྲིས་པ་འདི་རེད། ད་ཉེས་པ་གསུམ་གྱི་མཁྲིས་པ་དེ་གཟུགས་པོའི་གནས་ག་པར་ཡོད་རེད་ཟེར་ལབ་ཡིན་ན། འདི་ཉེས་པ་གསུམ་གྱི་མཁྲིས་པ་རེད་ད་ཟེར་ཡ་འདི་དངོས་སུ་ཡོད་མ་རེད། འདི་ཤེས་དགོས་ཡ་དེ་གལ་རེད། མཁྲིས་པ་ལ་དབྱེ་ན། མཁྲིས་པ་ག་རེ་ཡོད་རེད། མཁྲིས་པ་འཇུ་བྱེད། མཁྲིས་པ་མདངས་འགྱུར། མཁྲིས་པ་འགྲུབ་བྱེད། མཁྲིས་པ་མཐོང་བྱེད། མཁྲིས་པ་ལྡོག་སེལ། མཁྲིས་པ་ལ་དབྱེ་ན་ལྔ་ཡོད་རེད། འདི་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་འདི་ལ་དབྱེ་ན་མཁྲིས་པ་འདི་ལ་དབྱེ་ན་མཁྲིས་པ་ལྔ་ནང་གསེས་དབྱེ་བ་ལྔ་ཡོད། ད་འོ་ན་མཁྲིས་པ་ཁོ་རང་ག་པར་བསྡད་དགོས་རེད་ཟེར་ན་རྡོག་རྡོག་སྟོན་ཡག་ཡོད་མ་རེད། ང་ཚོ་སྨྱུ་གུ་ནང་བཞིན་ཅིག་སྟོན་ཡག་ཡོད་མ་རེད་ད། འདི་གཟུགས་པོའི་གནས་སོ་སོ་ལ་འགྲམ་དེ་ང་ཚོའི་གཟུགས་པོ་ནང་བཞིན་རེད། གཟུགས་པོ་ཁྱེར་ཤོག་ལབ་ན་འདུག་སྟོན་ཡག་རེད། གཟུགས་པོ་ཁོ་རང་ཁྱེར་ཤོག་ལབ་ན་ལག་པ། མགོ། མིག་རྐང་པ། ཕོ་བ་དེ་འདྲས་རེ་རེ་རེ་བྱས་ནས་སྟོན་སོང་ན་སྟོན་ཡག་མི་འདུག་ཨ། འོ་འདི་ནང་བཞིན་མཁྲིས་པ་ཟེར་ཡག་དང་རླུང་ཟེར་ཡག་དེ་བད་ཀན་ཟེར་ཡག་དེ་འདི་འདྲས་སུ་གྲུབ་བསྡད་ཡོད་རེད། འདི་ཤེས་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་མཁྲིས་པ་ཁོ་རང་གི་མཚན་ཉིད་དེ་ལ་མིའི་མཚན་ཉིད་སྨྲ་ཞིང་དོན་གོ་བ་མིའི་མཚན་ཉིད་རེད་པ། དེ་ནང་བཞིན་མཁྲིས་པ་དེ་ལ་མཁྲིས་པའི་མཚན་ཉིད་སྣུམ་བཅས་རྣོ་ཞིང་ཚ། ཡང་ཞིང་དྲི་མནམ་འཁྲུ་ཞིང་གཤེར་བ་ཡིན། འདི་མཚན་ཉིད་འདི་ལྡན་དགོས་ཀྱི་ཡོད་རེད། ད་འོ་ན་འདི་ཁོ་ལ་ཡན་ལག་མ་སོང་ནས་ཁོ་ལ་ག་ཚོད་ཡོད་རེད་ལབ་ཡིན་ན་ལྔ་ཡོད་རེད། མཁྲིས་པ་འཇུ་བྱེད། མཁྲིས་པ་འཇུ་བྱེད་འདི་ག་པར་གནས་ཀྱི་ཡོད་རེད་ན་ལུས་ཀྱི་གནས་ས་དེ་ག་པར་ཞུ་དང་མ་ཞུའི་བར་ལ་གནས། མཁྲིས་པ་འཇུ་བྱེད་དེ་ཞུ་དང་མ་ཞུ། ཕོ་བ་དང་རྒྱུ་མ། འོ་འདི་གཉིས་ཀྱི་བར་ལ་གནས་ཀྱི་ཡོད་ཟེར་གྱི་ཡོད། ཞུ་དང་མ་ཞུའི་བར་ལ་གནས་ཟེར་གྱི་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་པ། འོ་འདི་རེད། ཨ་ནི་མཁྲིས་པ་མདངས་འགྱུར་དེ་མཆིན་པ་ལ་གནས་ཟེར་བ་རེད། ད་མཁྲིས་པ་མདངས་འགྱུར་དེ་མཆིན་པ་ལ་གནས་ཟེར་དུས་ད་ནི་ཨ་ནི་མཆིན་པ་དང་སྣོད་ཀྱི་མཁྲིས་པ་གཉིས་མཉམ་དུ་གོ་ཆོག་ཡ་ཆོག་ཡ། འདི་གཅིག་གནད་འགག་ཆེན་པོ་ཞེ་པོ་རེད། དེ་ནས་མཁྲིས་པ་འགྲུབ་བྱེད་དེ་ག་པར་གནས་ཀྱི་ཡོད་ཟེར་ན་མཁྲིས་པ་འགྲུབ་བྱེད་དེ་སྙིང་ལ་གནས་ཀྱི་ཡོད་རེད། སྙིང་ལ། འོ་སྙིང་ལ་གནས་ཀྱི་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་མཁྲིས་པ་ལྡོག་སེལ་དེ་ལུས་ཀྱི་པགས་པ་ལ་གནས་ཀྱི་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། པགས་པ་ཀུན་ལ་གནས་ཀྱི་ཡོད་རེད། དེ་ནས་མཁྲིས་པ་མཐོང་བྱེད་དེ་ག་པར་གནས་ཡོད་རེད། མཐོང་བྱེད་མིག་ལ་གནས་ནས་ལྡོག་སེལ་པགས་ནད་པགས་མདོག་སེལ་བར་བྱེད། འདི་ཡོད་རེད། འོ་འདི་འདྲས་རེད། དྲན་པ་སོང་ན་མཁྲིས་པ་གི་དབྱེ་བ་ལྔ་འདི་གཟུགས་པོའི་གནས་མི་འདྲ་མི་འདྲ་ལ་གནས་ཀྱི་ཡོད་རེད། གནས་མི་འདྲ་མི་འདྲ་ལ་གནས་ནས་ཁོས་ལས་ཀ་བྱེད་ཡག་དེ་མི་འདྲ་མི་འདྲ་བྱེད་ཀྱི་ཡོད་རེད། འདི་ཤེས་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འོ་ན་མཁྲིས་པ་ཨ་ནི་སྨན་གཞུང་གི་ནང་ལོགས་ལ་ཁོ་གི་བྱེད་ལས་དེ་ལ་ཨ་ནི་ཁྲག་མཁྲིས་ཚ་བ། ཁྲག་མཁྲིས་ཚ་བའམ་འབར་བའི་དོན་ལ་གོ་དགོས་ཀྱི་ཡོད་རེད། འོ་འདི་ཤེས་དགོས་ཡ། མཁྲིས་པ་ཟེར་ཡ་འདི་འབར་བའམ་ཚ་བའི་རིགས་ཅིག་ལ་གོ་དགོས་ཀྱི་ཡོད་རེད། འདི་ཨ་ནི་མཁྲིས་པ་ལ་དྲོད་དེ་དང་འབར་བའི་ནུས་པ་དེ་མེད་པ་ཡིན་ན་ཨ་ནི་ཁ་ལག་འཇུ་ཡག་གི་ནུས་པ་དེ་ཡོད་མ་རེད། ད་འོ་ན་མཁྲིས་པ་ཟེར་ཡ་འདི་གཟུགས་པོའི་གནས་ཆ་ཚང་ལ་ཁྱབ་ཡོད་རེད་ཟེར་ན་ཁྱབ་ཡོད་རེད། འདི་ཞུས་ན་འགྲིག་གི་ཡོད་རེད། འདི་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འདི་གཅིག་བྱས། ད་དེ་ནས་ནམ་རྒྱུན་དུ་ང་རང་ཚོ་གི་མཁྲིས་པ་མཁྲིས་པ་ཟེར་ཡ་དེ་སྨན་པ་གི་མཁྲིས་པ་མཁྲིས་པ་ཟེར་ཡ་དེ་ད་གོང་ལ་ངས་འགྲེལ་བཤད་རྒྱག་ཡ་དེ་རེད། ཨ་ནི་ད་ནམ་རྒྱུན་དུ་མི་མང་གི་མཁྲིས་པ་མཁྲིས་པ་ཟེར་ཡ་དེ་གོ་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན་སྣོད་ཀྱི་མཁྲིས་པ་གོལ་བྷེ་ཌར་གྱི་མཁྲིས་པ་དེ་ལ་གོ་གི་ཡོད་རེད། དེ་གཉིས་གཉིས་བར་དུ་ས་དང་གནམ་གྱི་ཁྱད་པར་རེད། ད་ལྟ་ངས་བཤད་ཡ་འདི་མཁྲིས་པ་གི་གཙོ་བོ་དེ་རེད། ཨ་མ་དེ་རེད། སྣོད་ཀྱི་མཁྲིས་པ་འདི་ཨ་མ་དེ་གི་ཆ་ཤས་ཙམ་ཅིག་རེད། ང་ཚོའི་གཟུགས་པོ་ལྟ་བུ་འདི་ད་ལྟ་གོང་ལ་ངས་བཤད་པའི་མཁྲིས་པའི་མཚན་ཉིད་སྣུམ་བཅས་རྣོ་ཞིང་ཚ། ཡང་ཞིང་དྲི་མནམ་འཁྲུ་ཞིང་གཤེར་བ་ཡིན་ཟེར་ཡ་གི་ནང་གསེས་ལྔ་ཡོང་ཡ་དེ་རེད། དབྱེ་བ། སྣོད་ཀྱི་མཁྲིས་པ་འདི་ཨ་ནི་ལག་པ་ལྟ་བུ་ཅིག་ངའི་ལག་པ་ལྟ་བུ་ཅིག་ད་མཁྲིས་པ་ཆ་ཚང་འདི་གཟུགས་པོ་དེ་རེད་བ། ཨ་ནི་སྣོད་ཀྱི་མཁྲིས་པ་དེ་ག་རེ་ལག་པ་ལྟ་བུ་ཅིག་རེད། ཆ་ཤས་ཅིག་རེད། འོ་ཆ་ཤས་ཅིག་མེད་པ་ཡིན་ནའི་ཡང་གཟུགས་པོའི་ནང་ལོགས་ལ་ཆ་ཚང་ཅིག་སོ་སོ་བེད་ལས་ཀ་བྱེད་ཐུབ་ཀྱི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་སྣོད་ཀྱི་མཁྲིས་པ་དང་མཁྲིས་པ་གཉིས་བར་དུ་ལ་རྩ་བ་རང་ནས་འཁྲུག་རྒྱུ་ཡོད་མ་རེད་ཟེར། འོ་འདི་གཅིག་ཞུ་འདོད་བྱུང་སོང་རེད་པ། འདི་གཅིག་བྱས། ད་ཨ་ནི་གལ་ཆེ་ཤོས་དེ། མཁྲིས་པ་ཟེར་ཡ་དེ་ནམ་རྒྱུན་དུ་ང་ཚོ་གི་ད་སྣོད་ཀྱི་མཁྲིས་པའི་ནང་ལ་ཡོད་པའི་མཁྲིས་ཁུ་ཟེར་ཡ་ཡོད་རེད་པ། འདི་འོ་ན་ག་རེ་རེད་པས་ལབ་པ་ཡིན་ན། ཨ་ནི་ཁྲག་གི་འདི་རེད། ཁྲག་གི་དྭངས་མ་འདི་ཤ་རེད། ཤེས་འོང་ད། ཁྲག་གི་དྭངས་མ་འདི་ཤ་ཆགས་ཀྱི་ཡོད་རེད། འདི་རེད། ཁྲག་གི་སྙིགས་མ་འདི་སྣོད་ཀྱི་མཁྲིས་ཁུ་འདི་རེད། ཁ་ལག་འཇུས་པའི་ཁྲག་ལ་དྭངས་སྙིགས་དབྱེ་བ་ཕྱེ་བ་རེད་པ། ཕིལ་ཊར་བྱས་ནས་ཁྲག་གི་དྭངས་མ་དེ་ཤ་ཆགས་དགོས་རེད། ང་ཚོའི་གཟུགས་པོའི་ནང་གི་ཤ་ཆ་ཚང་ཡར་འཕེལ་ཡག་ལ་ཤ་འཕེལ་ཡག་ལ་ཁྲག་ཡག་པོ་སྐྱེ་དགོས་རེད། ཁྲག་གི་སྙིགས་མ་དེ་སྣོད་ཀྱི་མཁྲིས་ཁུ་གོལ་བྷེ་ཌར་ནང་ལ་ཡོད་པའི་ཨ་ནི་ཁུ་བ་ཅིག་འདུག་ཆུ་སེར་པོ་ཞིག་འདུག་འོ་འདི་རེད། ད་འདི་དང་ཨ་ནི་འདིའི་ཉེ་འཁོར་ལ་ཡོད་པའི་ཨ་ནི་མཁྲིས་ཁུ་འདི་དང་བྱེད་ལས་གཅིག་པ་བྱེད་མཁན་འདི་གྱད་ལ་ཡང་གོ་ཆོག་གི་རེད། གཙོ་བོ་འདི་ཁོ་ལ་གོ་དགོས་རེད། ར། ད་པེན་ཀྲི་ཡས་ནང་ལོགས་ལ་ཡོད་པའི་མཁྲིས་སེར་པོ་འབྱུང་གི་རེད། འོ་དེ་ཚོ་ལ་གོ་ན་འགྲིག་གི་ཡོད་རེད། མི་འགྲིག་པ་ཡོད་མ་རེད། འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་ད་སྣོད་ཀྱི་མཁྲིས་པའི་དྭངས་མ་འདི་ག་རེ་རེད་ཟེར་ན། མཁྲིས་ཁུ་དེ་གི་དྭངས་མ་འདི་ག་རེ་རེད་ལབ་ན། མཁྲིས་ཁུ་དེ་གི་དྭངས་མ་འདི་ཆུ་སེར་རེད། མཁྲིས་ཁུ་ཁོ་རང་ལ་ཡང་དྭངས་སྙིགས་གཉིས་ཕྱེ་བ་རེད། སྣོད་ཀྱི་མཁྲིས་པ་ནང་ལ་གོལ་བྷེ་ཌར་ནང་ཡོད་པའི་ཆུ་སེར་པོ་ཅིག་འདུག་ཇོན་ཌིས་འདུག་ཇོན་ཌིས་ཁོ་རང་ལ་དབྱེ་བ་གཉིས་ཕྱེ་བ་རེད། གཉིས། དྭངས་མ་དང་སྙིགས་མ། དྭངས་མ་དེ་ ཆུ་བསིལ་རེད། ཆུ་བསིལ་ལབ་ན་ཨིན་ཇི་ཡིན་ན་སེ་རམ་ལབ་འདུག་ད་དེང་སང་ཆུ་བསིལ་སེ་རམ་ཙམ་མ་རེད། ང་ཚོ་སྨན་གཞུང་ནང་ལ་འདི་ལ་ཆུ་བསིལ་གསུངས་ཤག་ཆུ་བསིལ་གཅིག་པུ་མ་རེད། འདི་ནང་ལོགས་ལ་ནི་པ་ལ་སི་མ་ཟེར་ཡག་ཡོད་རེད། ཆུ་བསིལ་འདི་དྭངས་མ་གི་ཆ་ཤས་ཅིག་རེད། ཆུ་བསིལ་གྱི་ལས་ཀ་སྡུག་ཅག་བྱས་ན་ཁོ་ནད་ཀྱི་ངོ་བོ་འགྱུར་གྱི་ཡོད་རེད། ཆུ་བསིལ་གྱི་ལས་ཀ་ཡག་པོ་བྱས་ན་གཟུགས་པོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ནད་འབུ་བཀག་ཡག་དང་དེ་འདྲའི་གི་ལས་ཀ་བསམ་གྱིས་མི་ཁྱབ་བྱེད་ཀྱི་ཡོད་རེད། ཁ་ལག་འཇུ་ཡག་དང་གཟུགས་པོའི་ནང་ལ་ནད་སྨིན་ཡག་གི་ལས་ཀ་བསམ་གྱིས་མི་ཁྱབ་བྱེད་ཀྱི་ཡོད་རེད། འོ་འདི་སོང་ཙང་ཨེ་ནི། ང་ཚོ་བོད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ཨེ་ནི། སྣོད་ཀྱི་མཁྲིས་པའི་དྭངས་མ་འདི་ཆུ་བསིལ་དང་ཨེ་ནི་པ་ལ་སི་མ། དེང་སང་ཡིན་ན་པ་ལ་སི་མ་ལབ་ཀྱི་འདུག་འོ་འདི་ལ་གོ་ཆོག་གི་རེད། འདི་གཉིས་གཉིས་ཀ་ལ་གོ་ཆོག་གི་རེད། འདི་གཅིག་རེད། ཨེ་ནི་མཁྲིས་པ་ཆུ་བསིལ་ཟེར་དུས་ངོ་བོ་འགྱུར་མ་འགྱུར། ན་ཚ་ཆགས་མ་ཆགས། ན་ཚ་མ་ཆགས་ན་ཆུ་བསིལ་འདི་ཕན་ཐོགས་མཁན་ཆགས། ན་ཚ་ཆགས་སོང་ན་འདི་སྡུག་ག་ཆགས་རེད། ད་ག་ནང་བཞིན་པ་ལ་སི་མ་དེ་ཡང་འདི་ནང་བཞིན་ཡོང་ཆོག་གི་རེད། འདི་གཅིག་རེད། དེ་ནང་བཞིན་གྱི་ད་སྣོད་ཀྱི་མཁྲིས་པ་གི་ནང་ལོགས་ཡོད་པའི་དྭངས་སྙིགས་ཕྱེ་བའི་ནང་ལོགས་ནས་སྙིགས་མ་འདི་ག་རེ་རེད། སྙིགས་མ་འདི་ཆུ་ཡི་ཀུ་ཡ་བཤད་ཡོད་རེད། ཆུ་ཡི་ཀུ་ཡ་ལབ་དུས་ཙ་ནས་ང་ཚོ་གཅིན་པ་བཏང་དུས་གཅིན་པའི་ཁ་དེ་ལ་ང་ཚོ་ཇ་ལ། ཇ་མངར་མོ་དེ་ཚོ་ལ་ཇ་བཞག་འདྲ་བོ་ཅིག་སྤྲིས་འདྲ་བོ་ཅིག་ཁུག་འདུག་འོ་འདི་ནང་བཞིན་ཁོ་ལ་འདི་མར་གཟུགས་པོའི་ནང་གི་བཅུད་ཤོར་གྱི་ཡོད་རེད། འོ་འདི་ག་ཚོད་མང་ང་གཅིན་པ་ནང་ལ་སླེབས་པ་ཡིན་ནའི་གཟུགས་པོ་ལ་བཅུད་སྐྱོ་པོ་ཆགས་ཀྱི་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། དེ་འདྲའི་གི་ཞིབ་ཕྲ་པོ་དེ་ཕྱི་ལུགས་ནང་ལ་ཡོད་མ་རེད། འདི་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་སྣོད་ཀྱི་མཁྲིས་པ་ཟེར་མཁན་འདི་ག་འདྲས་ཅིག་རེད་འདོད། རྣམ་པ་ཚོས་མཁྱེན་དགོས་ཀྱི་ཡོད་རེད། འདི་རེད། ད་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ད་གལ་ཆེ་ཤོས་དེ་ག་རེ་ཆགས་ཟེར་ན། མཁྲིས་པ་དང་སྣོད་ཀྱི་མཁྲིས་པ་གཉིས་རྩ་བ་རང་ནས་འཁྲུག་རྒྱུ་ཡོད་མ་རེད། འདི་འཁྲུག་པ་ཡིན་ན་མགོ་ལོག་ཞེ་པོ་བརྩི་གི་རེད། སྨན་པ་ཅིག་ཡིན་པ་ཡིན་ནའི་རེད། ནད་པ་ཅིག་ཡིན་པ་ཡིན་ནའི་རེད། མགོ་ལོག་དཔེ་མི་སྲིད་མང་པོ་བརྩི་གི་རེད། འདི་རེད། དེ་སོང་ཙང་སྣོད་ཀྱི་མཁྲིས་པ་ཟེར་མཁན་འདི་ལ་ག་འདྲས་ཅིག་གོ་དགོས་འདུག་ཨེ་ནི་ནམ་རྒྱུན་དུ་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་མཁྲིས་པ་ཟེར་དུས་ག་རེ་གོ་དགོས་འདུག་འདི་ཤེས་དགོས་ཡ་དེ་ཧང་སང་ཡང་གལ་ཆེན་པོ་རེད། འདི་ཐུགས་ལ་བཞག་རོགས་གནང་། རེད་བ། ད་མཐའ་མ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ད་ལྟ་ང་རང་ཚོ་གི་ནམ་རྒྱུན་དུ་ཨེ་ནི་ཅིག་སྣོད་ཀྱི་མཁྲིས་པ་བཀོག་བསྡད་མཁན་གྱི་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་རང་ཚོ་བཀོག་པ་དེ་ལ་ཧང་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། འདི་ཡང་ཁོ་གི་རོགས་པ་བྱེད་མཁན་ཕོ་བ་གི་ནང་ལ་ཡོད་པའི་ཆུ་ཞིག་འདུག་བ། དེ་ཡང་མཁྲིས་པའི་ཆ་ཤས་ཅིག་རེད། མཁྲིས་པའི་ཆ་ཤས་རོགས་པ་བྱེད་མཁན་གཙོ་བོ་ཅིག་རེད། ཁ་ལག་འཇུ་ཡག་གི། ཨེ་ནི་ད་ག་ནང་བཞིན་གྱི་མཆིན་པ་ལ་ཡོད་རེད། ད་ག་ནང་བཞིན་གྱི་པེན་ཀྲི་ཡ་སི་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་འདི་པེན་ཀྲི་ཡ་སི་སི་པི་ལིན་ལབ་འདུག་གཤེར་ཤ་སྨིན་པོ་དང་མཆེར་པ་གཉིས་ཀས་རོགས་པ་བྱེད་ཀྱི་རེད། འོ་འདི་གསུམ་དང་ཚང་མ་གིས་རོགས་པ་བྱེད་ཀྱི་རེད། ཨེ་ནི་རྒྱུ་མའི་ནང་ལ་ཡོད་རེད། ཨེ་ནི་འདི་གཤེར་ཤ་སྨིན་པོ་ནས་མར་རྒྱུ་མ་ནང་ལ་ཡང་མཁྲིས་ཁུ་དེ་མར་ཟག་ཡོང་གི་རེད། ཟག་ནས་ཨེ་ནི་གཟུགས་པོའི་རྒྱུ་མའི་དང་པགས་པ་དེ་ཚོར་མདོག་བཏང་ཡ་དེ་ཚོ་ཡང་རོགས་པ་བྱེད་ཡོང་གི་རེད། དེ་ཚོ་ཁོ་རང་གཅིག་མེད་པ་ཡིན་ན་གཅིག་རང་བཞིན་གྱིས་གྲུབ་པའི་ཨེ་ནི་གཅིག་ཐུན་མོང་མ་ཡིན་པའི་མིའི་ཨེ་ནི་གཅིག་གཟུགས་པོའི་ནང་ལོགས་ཀྱི་བཀོད་འདོམས་སྦྱོར་བ་དེ་ཚོ་དངོས་གནས་ཁོ་རང་གི་ཧང་སང་ཡ་ཡོད་རེད། དེ་ཚོ་བསམ་བློ་བཏང་ཤེས་པ་ཡིན་ན། དེ་འདྲ་སོང་ཙང་རྣམ་པ་ཚང་མས་ཨེ་ནི་གཅིག་མཁྲིས་པ་དང་འབྲེལ་བའི་གནད་དོན་དང་སྣོད་ཀྱི་མཁྲིས་པ་དང་འབྲེལ་བའི་གནད་དོན་གཉིས་སྐོར་དེ་ཤེས་དགོས་ཡ་ཧང་སང་ཡ་གལ་ཆེན་པོ་རེད། འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨེ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད་ཞུ་ཡ་ཡིན།